ད་ལྟ་བོད་ནང་ལོགས་ལ་མི་མང་གི་བསམ་བློ་ཆ་ཚང་ཅིག་གཞོན་སྐྱེས་ཚང་མ་གི་བསམ་བློ་འགྱུར་བ་བཏང་པ་ཡིན་ན། རྒྱ་གར་དང་བོད་ཀྱི་བར་གྱི་ལྟ་སྟངས་ལ་འགྱུར་བ་འགྲོ་གི་རེད་ད། དེ་རྒྱ་གར་གྱི་བདེ་འཇགས་ལ་གནོད་ཀྱི་ཡོད་རེད་ད་ཟེར་ནས། དེ་ཚོ་ཡིན་བྱས་ནས་ང་ཚོ་ཞུས་བྱས་འགྲོ་བསྡད་ཀྱི་ཡོད། བོད་ནང་ལ་སྲིད་བྱུས་ཟིན་བསྡད་ཡ་འདི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་བྱས། ང་ཚོ་ད་ག་ལེ་ག་ལེ་བྱས་བྱས་ཤི་བཅུག་ཡ་དེ་འདྲའི་གི་གནས་སྟངས་ཅིག་སྒང་སླེབས་ཀྱི་འདུག་ཟེར་ནས་འགྲེལ་བཤད་ཞུས་དང་ཞུ་བཞིན་པ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་ལས་ཉིན་གཉིས་པའི་སྐབས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསལ་བཤད་གནང་བའི་ཚན་པ་གཉིས་པ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། དེར་བརྟེན་ནས་ཨ་ནི་འཛམ་བུ་གླིང་གིས་བོད་ནང་ལོགས་གནས་ཚུལ་གོ་མ་ཐུབ་པ་མ་གཏོགས་ཅིག་གིས་བོད་ནང་ལོགས་ལ་དཀའ་ངལ་ཛ་དྲག་ཆེ་ནས་ལྷག་བསྡད་ཡོད་པ་དང་། དབྱིན་ཇིའི་ནང་ལོགས་ལ་དེ་ལབ་ཀྱི་ཡོད། We are dying a slow death ལབ་ནས། ང་ཚོ་གང་ལྟར་ད་རྒྱ་ནག་གཞུང་གིས་འཇིང་པ་བཙིར་བྱས་རིམ་པས་རིམ་པས་དབུགས་ཆད་བཅུག་གི་ཡོད་པ་བཟོ་འདྲ་ཞིག་ནང་བཞིན་བྱས་རྗེས། ང་ཚོ་རྦད་དེ་རྒྱ་ནག་ཡུ་གུར་ནང་བྱུང་བཞག་པའི་རྒྱ་ནག་གཞུང་གི་སྲིད་ཇུས་སྟངས་འཛིན་གྱི་འོག་ནས་བཟོ་གྲྭ་ལྟ་བུའི་གི་ཨ་ནི་ངལ་རྩོལ་ཆེན་པོ་དེ་འདྲ་བཙུགས་ཡ་དེ་འདྲ་བོད་ནང་ལ་མེད་པ་ཡིན་ནའི། དེ་གནས་སྟངས་ཁག་ཁག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མེད་པ་འགྲོ་ཕྱིན་པ་ཡིན་ནའི། ད་ལྟའི་རྒྱ་ནག་གཞུང་གིས་བོད་ནང་ལ་སྲིད་ཇུས་ཟིན་བསྡད་ཡ་དེ་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་བྱས། ང་ཚོ་ད་ག་ལེ་ག་ལེ་བྱས་བྱས་ཤི་བཅུག་ཡ་དེ་འདྲའི་གི་གནས་སྟངས་ཅིག་སྒང་སླེབས་ཀྱི་འདུག་ཟེར་ནས་འགྲེལ་བཤད་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་དེ་ཚོའི་གི་བརྟེན་ནས་ང་རང་ཚོའི་དེ་སྤྱི་ཚོགས་ཀྱི་གནས་སྟངས་དང་ང་རང་ཚོ་གི་འབད་བརྩོན་ག་འདྲ་བྱེད་ཀྱི་ཡོད་མེད། བོད་ནང་ལོགས་ལ་ཡང་བོད་མི་ཚོ་གིས་ང་ཚོའི་བཙན་བྱོལ་བྱེད་བབ་ལ་བརྟེན་ནས་སེམས་ཤུགས་འཕར་གཞི་ཆགས་ཀྱི་ཡོད་ནའི་འདྲ་འདུག་ཆག་གཞི་ཆགས་ཀྱི་ཡོད་པ་ཡིན་ནའི་འདྲ་འདུག་དེ་ཚོ་ང་ཚོ་དེ་ར་བ་འདི་ན་ཡོད་མཁན་གྱི་ད་འགོ་ཁྲིད་ཚོས་ཀྱི་བྱེད་སྟངས་ལས་སྟངས་ཤོད་སྟངས་མང་པོ་ཅིག་ལ་ཡང་རག་ལས་ཀྱི་རེད་མ་གཏོགས་ཅིག་གི་རྒྱུ་དང་རྐྱེན་གཅིག་གཅིག་པོ་གཅིག་ལ་ཐུག་གི་མ་རེད་ཟེར་ནས་འདི་ཞུ་ཡ་ཡིན། རྒྱལ་སྤྱིའི་གི་སྤྱི་ཚོགས་ལ་ཡང་དོ་སྣང་ཉི་མ་རྟག་པར་རེ་ཞིག་དུས་ཚོད་མེད་ན་མ་གཏོགས་ཅིག་ལས་ཁུངས་ཀྱི་ལས་ཀ་ཚར་ནས་ཉི་མ་རེ་རེ་རེ་ལ་རྩོམ་དྲུག་བདུན་བརྒྱད་ཀློག་གི་ཡོད། ད་ནང་བཞིན་གྱི་བརྒྱུད་ལམ་ཁག་ལྔ་དྲུག་བདུན་དགོང་དག་རྟག་པར་ལྟ་གི་ཡོད། གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད། རྒྱལ་སྤྱིའི་ནང་ལོགས་ལ་འགྱུར་བ་ག་རེ་འགྲོ་གི་འདུག་འགྱུར་བ་འདི་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བོད་པའི་གནད་དོན་ལ་ཡ་བཟང་ངན་གྱི་གནས་སྟངས་ག་འདྲ་ཆགས་ས་རེད། དེ་གའི་ཆ་ཚང་ཅིག་རྒྱུས་ལོན་པ་བྱས་ནས། རྒྱ་ནག་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་བོད་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཁོ་རང་འདི་རེད། 1997ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་བཞག་པ་དེའི་ནང་ལ་བོད་མི་མང་གི་བསམ་ཚུལ་བསྡུ་རུབ་བྱས་བཞག་ནང་ལ་བོད་ནང་ལོགས་ཀྱི་གནས་སྟངས། རྒྱ་ནག་གི་གནས་སྟངས། རྒྱལ་སྤྱིའི་གི་གནས་སྟངས་ལ་གཞི་བཞག་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཐུགས་ཐག་གཅོད་པ་ཡིན་ནའི་དེ་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ཡ་འདི་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་ལ་ཕེབས་ཡ་གི་ཨ་ནི་བསྐྱར་དུ་དགོངས་བཞེས་གནང་བ་དང་ཐུགས་ཐག་གཅོད་གནང་བའི་ཐོག་ནས་ད་ལྟ་ང་ཚོ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་གདུང་སེམས་མཉམ་སྐྱེད་དང་དེ་འདྲའི་གི་གྲོས་ཆོད་གྲོས་འཆར་དེ་འདྲ་བཏོན་པའི་སྐབས་ལ་ང་ཚོ་རང་བཙན་དང་དབུ་མ་གི་རྩོད་པ་རྒྱག་ཡ་དེ་འདྲའི་གི་གོ་སྐབས་དེ་འདྲ་གང་ཡང་མ་རེད་བསམ་གྱི་འདུག་དེ་ཚོ་དྲན་ག་དེ་ཁོ་དངོས་གནས་ཀྱི་སྲིད་བྱུས་འགྱུར་བ་བཏང་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་གྲོས་ཚོགས་ཀྱི་ར་བ་འདིའི་ནང་ལོགས་ལ་ཡང་སླེབས་བྱས། ཨ་ནི་དེ་ག་རང་སྒང་ལ་བགྲོ་གླེང་བྱས་ཐག་གཅོད་ཅིག་བྱེད་ཡ་གི་གོ་སྐབས་བྱུང་བ་ཡིན་ན། བཀའ་མོལ་གསུངས་པ་ཡིན་ནའི་ནུས་པ་ཡོད་རེད། དོན་དག་ལ་ཕན་གྱི་རེད། ད་ང་ཚོ་དུས་རྒྱུན་དུ་ནས་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་དང་དེ་ཚོའི་སྐོར་ལ་ཡང་ང་རང་ཚོ་ནང་ཁུལ་ལ་མ་མཐུན་པའི་གནས་ཚུལ་དེ་ཚོ་མང་པོ་ཅིག་གསུངས་བསྡད་པ་ཡིན་ན། ཨ་ནི་བོད་ནང་ལོགས་ལ་གོ་བརྡ་འདྲ་པོ་དེ་ག་འདྲས་འགྲོ་གི་རེད། བཀའ་ཤག་གི་ངོས་ནས་འདིའི་སྐོར་ལ་སྐད་ཆ་བཤད་དགོས་ཡ་གི་གནས་སྟངས་གང་ཡང་མཐོང་གི་ཡོད་མ་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་ཅིག་ཡིན་དུས་ཙམ་པ། དེའི་སྒང་ལ་ཤར་བསྐྱོད་བྱེད་ཡ་རང་མ་གཏོགས་ཅིག་གི་ད་ལྟ་འདི་འགྲིག་གི་རེད་ད་འགྲིག་གི་མ་རེད་སྐད་ཆ་བཤད་ཡ་གི་གནས་སྟངས་མཐོང་གི་མེད་ཟེར་ནས་འདི་ཅིག་ཞུ་གི་ཡོད། ད་ལྟ་དགོངས་ཚུལ་ཕེབས་པ་ནང་ལོགས་ནས་སྤྱི་བཏང་གི་གདུང་སེམས་མཉམ་སྐྱེད་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་མེད་ལ་མ་ལྟོས་པའི་བཀའ་ཤག་གི་ལས་དོན་བྱེད་ཕྱོགས་དང་དེའི་ཐོག་ནས་བཀུར་འོས་སྤྱི་འཐུས་གཉིས་ཤིག་གིས་དགོངས་ཚུལ་གསུངས་སོང་། གཅིག་དེ་ད་རྒྱ་ནག་ལ་ཡང་ང་ཚོས་ཅིག་རེ་བ་དང་ཡིད་ཆེས་ག་ཚོད་བྱེད་ཐུབ་ཀྱི་རེད་ཟེར་ཡ། ད་དོན་དག་མར་སྡོམ་བརྒྱབ་པ་ཡིན་ན། འདི་ལ་ཡ་ཅིག་ཨ་ནི་ཞི་ཅིན་ཕིང་ལ་ཡ་ད་འབྲེལ་མོལ་བྱེད་ས་ཡོད་རེད་མ་རེད་ཟེར་ཡ་གི་དེ་འདྲས་ཀྱི་དོན་དག་འདྲ་བོ་དེ་འདི་རེད། ཨ་ནི་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ཨ་ནི་སྲིད་སྐྱོང་གིས་ད་རྒྱ་ནག་གཞུང་ལ་ཡང་ཡིད་ཆེས་མེད་པ་དང་སྔོན་མ་མགོ་སྐོར་བཏང་བ་དང་དེ་འདྲའི་གི་གནས་སྟངས་ཡོད་ཟེར་ནས་ཅིག་གསུང་གི་འདུག་ཨ་ནི་ཁ་སང་ཉེ་ཆར་ཡང་གཏམ་བཟང་ཡིན་ཕྱིན་ཅིག་གསུང་གི་འདུག་ད་དེ་ཚོ་ག་འདྲ་ཡིན་ན་གསུང་ཡ་དེ་གནད་དོན་དང་འབྲེལ་བའི་ཐོག་ནས་རེད། ད་བཀའ་ཤག་གི་ངོས་ནས་ དབུ་མའི་ལམ་གྱི་སྲིད་བྱུས་དེ་འཛིན་པའི་ཐོག་ནས་བོད་རྒྱ་གཉིས་སྨན་ལ་ཡང་བོད་རྒྱ་གཉིས་སྨན་གྱི་ཐོག་ནས་ཨ་ནི་ཅིག་དཀའ་སེལ་ཡོང་ཡག་གི་ཐབས་ལམ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཀྱི་སྒང་ལ་འགྲོ་བསྡད་ཀྱི་ཡོད་བསམ་གྱི་ཡོད། ད་ནང་བཞིན་བྱས་ནས་བཀའ་ཤག་གི་ལས་འགན་དེ་ཡང་བཅའ་ཁྲིམས་ནང་ལ་གསལ་བའི་བོད་དོན་བདེན་མཐའ་གསལ་ཡ་ཟེར་འདིའི་གི་སྒྲོམ་གཞིའི་འོག་ནས་ཨ་ནི་ཐབས་ཤེས་ག་རེ་འཚོལ་དགོས་ཀྱི་ཡོད་ནའི་དེ་འཚོལ་ནས་འགྲོ་ཡ་རེད་མ་གཏོགས་ཅིག་གིས་ཨ་ནི་རྒྱ་ནག་གིས་མགོ་སྐོར་བཏང་ས་རེད། ང་ཚོ་དོགས་པ་ཆེན་པོ་ཡོད་ལབ་བྱས་ཡང་གོམ་པ་གཅིག་མ་བརྒྱབ་ནས་བསྡད་པ་ཡིན་ན། ཡང་མ་འོངས་པ་བཀའ་ཤག་འདི་གིས་བོད་རྒྱ་འབྲེལ་མོལ་སྒང་ལ་ལས་ཀ་གང་ཡང་བྱས་མ་སོང་ཟེར་ཡ་གི་བཀའ་མོལ་འདི་ཡོང་མ་སྲིད་པ་མ་རེད་བ། ད་ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་འདིའི་ཐོག་ནས་རྒྱ་ནག་ལ་ཕར་འཛམ་བུ་གླིང་གི་ལྟ་སྟངས་དང་། དེ་འདྲའི་གི་གནས་བབ་ཀྱི་འོག་ནས་ང་ཚོ་དུས་ཚོད་རིང་པོ་རེད་མ་རེད་ཟེར་ཡ་དེ་ཚོ་ང་ཚོས་ཆ་ཚང་ཅིག་བལྟས་བྱས་འགྲོ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་བསམ་བློ་ཅིག་མ་བཏང་བྱས་བྱས་འགྲོ་བསྡད་ཀྱི་མེད་ཟེར་ནས་འདི་ཞུ་ཡ་ཡིན། གོ་རིམ་གྱི་ཐོག་ནས་ཞུས་པ་ཡིན་ན་ད་ལྟ་བར་དུ་གནས་སྟངས་ག་རེ་བྱུང་བ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཀའ་ཤག་ཙམ་མ་ཡིན་པའི་གི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་མཁྱེན་གྱི་ཡོད་རེད། གཞན་གནད་ཡོད་མི་སྣ་ཐུགས་སྣང་གནང་མཁན་ཚོ་ཚང་མ་ལོག་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ཚོ་དང་དེ་ཚོ་ག་རེ་ཆགས་བསྡད་ཡོད་མེད་ཚང་མ་མཁྱེན་གྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ངས་གྲོས་ཚོགས་དེ་ག་རང་ནང་ལ་ཞུ་གི་ཡོད། མང་ཚོགས་ནང་ལ་ཞུ་གི་ཡོད། འདིའི་གོ་བརྡ་འདི་ང་ཚོ་བོད་པའི་སྤྱི་ཚོགས་ལ་བཏང་གི་ཡོད་མ་རེད། གོ་བརྡ་འདི་རྒྱ་ནག་གཞུང་ལ་བཏང་གི་ཡོད་རེད། མ་འོངས་པ་གལ་སྲིད་ང་ཚོ་ལ་འབྲེལ་བ་བྱེད་པའི་དབང་དུ་བཏང་བ་འདྲ་བོ་ཡིན་པ་ཡིན་ནའི། འབྲེལ་བ་བྱེད་པའི་སྐབས་ལ་ཆོད་སེམས་བརྟན་པོ་གཅིག་གི་ཐོག་ནས། ལྷག་བསམ་རྣམ་དག་གི་ཐོག་ནས་བོད་པའི་དཀའ་རྙོག་སེལ་ཡས་ཀྱི་ཆབ་སྲིད་ཀྱི་འདུན་པ་གཅིག་དང་ཆོད་སེམས་འདི་བསམ་བློ་གཅིག་དགོས་ཀྱི་རེད་མ་གཏོགས་གཅིག་གིས་ང་ཚོ་ལ་མགོ་སྐོར་བཏང་ཡ་གཅིག་པོ་གཅིག་གི་ཆེད་དུ་འབྲེལ་བ་བྱས་བསྡད་པ་ཡིན་ན་འདི་ཏག་ཏག་བསྡད་ཐུབ་ཀྱི་མ་རེད། འདི་གསལ་པོ་ཡིན། ད་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟའི་གི་རྒྱལ་སྤྱིའི་གནས་བབ་ཀྱི་འདིའི་འོག་ནས་བཀའ་ཤག་གིས་ཨ་ནི་རྒྱ་ནག་ལ་འབྲེལ་བ་བྱེད་ན་འགྲིག་གི་མ་རེད་ཟེར་ནས་ཡང་ཐག་གཅོད་ཅིག་གནང་གི་ཡོད་པ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་འདི་ཐག་གཅོད་གནང་པ་ཡིན་ནའི་ག་ཚོད་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། བཅའ་ཁྲིམས་དང་གྲོས་ཚོགས་ད་ལྟ་བར་དུ་ལམ་སྟོན་ཡོད་བཞག་པ་དེ་ཚོ་གཞིར་བཞག་པ་ཡིན་ན་ང་ཚོ་གོམ་པ་མདུན་སྤོས་ག་ཚོད་རྒྱབ་ཐུབ་ཐུབ་ཅིག་རྒྱབ་ནས་འགྲོ་དགོས་ཀྱི་ཡོད་རེད། ག་ཚོད་སླེབས་སླེབས་ཅིག་སྙོབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་འདུག་བྱས་ནས་བསྡད་པའི་གི་འགྲིག་ག་ཡོད་མ་རེད། གལ་སྲིད་རྒྱ་ཕྱོགས་ནས་འབྲེལ་བ་བྱེད་པའི་དབང་དུ་བཏང་པ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོའི་གི་ལས་ཀ་ག་རེ་བྱེད་པ་ཡིན་ནའི་བརྟན་པོ་དང་ལྷིང་པོ་ཅིག་བྱེད་ཡག་གི་བསམ་བློ་ཡོད་མ་གཏོགས་ཅིག་གིས་ཨ་ནི་ཅིག་ཛ་ག་ཚོད་རེད་ཅིག་ད་སེམས་ཀྱི་ཚོར་བ་འདྲ་བོ་དེ་ཤུགས་ཆེན་པོ་ཅིག་བྱས་བྱས་ཨ་ནི་ཡང་གནས་སྟངས་ལ་ཡ་གནོད་ཡག་གི་ལས་ཀ་འདྲ་བོ་དེ་འདྲ་ང་ཚོ་བྱེད་རྩིས་གང་ཡང་མེད། ཡིན་ནའི་རྒྱ་ནག་གཞུང་ལ་ད་རིང་གྲོས་ཚོགས་འདིའི་བརྒྱུད་ནས་ཕར་བརྡ་འདྲ་བོ་དེ་ག་རེ་བཏང་བསྡད་ཀྱི་ཡོད་ཟེར་ན། ང་ཚོ་དེ་བཙན་བྱོལ་ནང་ལྷག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་དེ་སེལ་མ་ཚར་གྱི་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོས་ལས་འགུལ་སྤེལ་དགོས་ཡ་དེ་ང་ཚོ་སྤེལ་བསྡད་ཀྱི་རེད་མ་གཏོགས་ཅིག་གིས་འདི་ལ་ཡ་འགྲིག་མ་འགྲིག་གི་སྐད་ཆ་བཤད་ནས་བསྙད་བཏགས་བྱས་ཨ་ནི་མ་འོངས་པའི་ང་ཚོ་དོན་དག་སོན་མ་སོན་ལ་ཡང་ཁ་བཏགས་པ་འདྲ་བོ་བྱས་ན་འདི་རྩ་བ་ཉིད་ནས་འགྲིག་གི་མ་རེད་ད། དེ་ང་ཚོ་བཙན་བྱོལ་ལ་གནས་བསྡད་ཡོད་རེད། དེ་ང་ཚོའི་ལས་འགན་རེད། བོད་ལ་བཟང་ཕྱོགས་ཀྱི་འགྱུར་བ་རིམ་པ་རིམ་པ་ཕྱིན་བཏང་བྱས་ཨ་ནི་ང་ཚོ་གཅིག་བྱས་ཤོག་གཉིས་བྱས་ཤོག་ལབ་པ་ཡིན་ན་ང་ཚོ་བསམ་བློ་བཏང་ཡ་རེད་མ་གཏོགས་གཅིག་གིས་དོན་དག་གང་ཡང་འགྲུབ་ཀྱི་མེད་པ་ལ་ཡ་གཅིག་བྱས་ཤོག་གཉིས་བྱས་ཤོག་དེ་ང་ཚོ་འཁྱེར་གྱི་མ་རེད་ད་ཟེར་ནས་ད་རིང་གྲོས་ཚོགས་འདི་བརྒྱུད་ནས་ཕར་ལན་གསལ་པོ་ཅིག་བཏང་ཡ་དང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགོངས་ཚུལ་གསུངས་བཞག་པ་ནང་ལོགས་ནས། ཐུགས་གཡེང་མ་གནང་རོགས་གནང་། བཀའ་ཤག་གིས་འགན་ཆ་ཚང་ཅིག་འཁྱེར་ནས་བསྡད་ཡོད། གནས་ཚུལ་ཚང་མ་རྟོག་ཞིབ་བྱས་བསྡད་ཡོད། ལེགས་ཉེས་ཀྱི་གནས་སྟངས་ཆ་ཚང་ཅིག་དོ་སྣང་བྱས་ནས་བསྡད་ཡོད། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཆ་ཚང་ཅིག་ལྟ་ནས་བསྡད་ཡོད། འབྲེལ་བ་བྱེད་དགོས་ས་ཚོས་འབྲེལ་བ་བྱས་ནས་བསྡད་ཡོད། ཐུགས་འཚབ་མ་གནང་རོགས་གནང་ཟེར་ནས་འདི་ཅིག་ཞུས་ན་བསམས་སོང་། ཨ་ནི་དེ་ནས་ད་གཞན་པ་གནད་དོན་བྱེ་བྲག་བྱེ་བྲག་སྒང་ལ་མང་པོ་ཞེ་པོ་ཅིག་ཞུས་ནས་དུས་ཚོད་ད་མང་པོ་ཞིག་འགྲོ་ཡ་རེད། དེ་ཡིན་དུས་ཙམ་པ་ད་ལྟ་གཅིག་དེ་ད་རིང་གྲོས་ཚོགས་ནང་ལ་བཀུར་འོས་སྤྱི་འཐུས་གཉིས་ཀྱིས་གནས་ཚུལ་འདིའི་སྐོར་ལ་གསུངས་སོང་། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་ཌེན་མཱརཀ་ནས་ཚོགས་པ་ཅིག་ཞིབ་འཇུག་བྱེད་ཡ་ཡིན་པ་དང་། འདི་ལ་ཕལ་ཆེར་ཕྱི་དྲིལ་ལས་ཁུངས་དང་འབྲེལ་བ་ཡོད་པའི་གི་གནས་སྟངས་བཟོ་འདྲ་ཅིག་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་གསུངས་སོང་། འདི་བདེན་པ་མ་རེད་ཟེར་ནས་ཞུ་ཡ་ཡིན། ཚོགས་པ་འདི་ཡོད་པ་དེ་བདེན་པ་རེད། གནས་ཚུལ་ཆ་ཚང་ཅིག་རྟོག་ཞིབ་བྱེད་ཀྱི་ཡོད། དེའི་སྔོན་ལ་སྦེ་ལ་ཀུ་པེ་ཁུལ་དེ་བ་ལ་ཡང་ཡོ་རོབ་ཀྱི་ཚོགས་པ་གཞན་པ་ཅིག་མར་ཡོང་བྱས་ཞིབ་འཇུག་བྱས་བྱས་ང་ཚོའི་རྗེས་ལ་ལྟ་ཡོང་དུས་ཙམ་པ་ལ་འདི་བོད་པ་དང་ཡུལ་མིའི་བར་ལ་དཀྲུག་ཤིང་རྒྱག་ཡས་ཀྱི་ཉམས་ཞིབ་དེ་འདྲ་བྱེད་བསྡད་ཀྱི་ཡོད་པའི་གནས་སྟངས་ཅིག་གོ་སོང་། དེ་ཚོ་ཕྲན་ཁ་དེ་ས་གནས་འགོ་འཛིན་ཚང་མ་ལ་མངགས་བཞག་ཡོད། གཟབ་གཟབ་བྱེད་ཞུ་བ། མ་འོངས་པ་ཉམས་ཞིབ་བྱེད་ག་ཡོང་ངེས་ཡིན་ལབ་པ་ཡིན་ན། དེ་ཚོ་ཕྲན་ཁ་དེ་གི་རྒྱབ་ལྗོངས་ག་རེ་རེད་འདུག་ཀུན་སློང་ག་རེ་རེད་འདུག་ཆ་ཚང་ཅིག་ རྩད་གཅོད་བྱེད་ཤོག་ཟེར་ད་ནི་དེ་ཚོ་མངགས་བཞག་ཡོད། ད་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་ཨ་ནི་འདི་གསུངས་བཞག་པ་འདི་སྒྲིག་འཛུགས་འདིའི་མིང་དེ་ལ་Independent Research Fund Denmark ཟེར་ཡ་དེ་རེད། Independent Research Fund Denmark ཟེར་ཡ་འདི་གནས་ཚུལ་འདི་ཐོས་པ་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ང་གཉིས་འབྲེལ་བ་བྱུང་། དེའི་སྐོར་དེ་ལ་ཡང་རྩད་གཅོད་ཞུ་དགོས་འདུག་ཞུས་པ་ཡིན། ང་ཚོའི་གི་སེམས་འཚབ་འདི་ག་རེ་ཟེར་ན་ད་འདིའི་དངུལ་འདི་ག་ནས་ཡོང་གི་ཡོད་ན་ཞིབ་འཇུག་བྱེད་ཡ་དེ། དངུལ་འདི་རྒྱ་ནག་གི་ངོས་ནས་དེང་སང་ཕྱི་རྒྱལ་གྱི་མཐོ་སློབ་སློབ་གཉེར་འདི་འདྲའི་བེད་སྤྱོད་བཏང་ནས་ཨ་ནི་ཞིབ་འཇུག་བྱེད་དུ་བཅུག་ནས་དེ་ཚོའི་གི་སྙན་ཐོ་འདི་ཚོ་ཨ་ནི་རྒྱ་ནག་གཞུང་གི་བེད་སྤྱོད་ལོག་པ་བཏང་ཡག་གི་རྒྱུ་ཆ་ལ་འགྲོ་གི་འདུག་འགྲོ་གི་མི་འདུག་འདི་ལྟ་ཡག་གི་ཆེད་དུ་ཞིབ་འཇུག་བྱས་པ་ཡིན། འདི་རྒྱ་ནག་གཞུང་གི་དངུལ་དེ་འདྲ་ད་རེད་མི་འདུག་རེད་མི་འདུག་ཌེན་མཱག་རང་གི་རེད་ཤག་ཡིན་ནའི་ཞིབ་འཇུག་བྱེད་ཡག་གི་གནད་དོན་འདི་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་དང་ཐད་ཀར་གང་ཡང་འབྲེལ་བ་ཅི་ཡང་མེད་ད་ཟེར་ད་འདི་གསལ་པོ་ཞུ་གི་ཡོད། ཕྱི་དྲིལ་ལས་ཁུངས་ཡིན་ནའི་རེད། སྲིད་བྱུས་ཉམས་ཞིབ་ཁང་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། སུ་གཅིག་ང་ཚོ་འདི་ལ་འབྲེལ་བ་གང་ཡང་མེད། ཁོ་ཡག་པོ་རེད་ད་སྡུག་ཅག་རེད་ཟེར་ད་དུང་ང་ཚོ་གང་ཡང་ཞུ་ཡས་མེད། འདི་ཁོ་རང་རང་དབང་གི་ཐོག་ནས་གནང་གི་ཡོད་རེད། འདི་ལ་ཡ་བྱེད་ཆོག་གི་མ་རེད་ཟེར་ནས་ང་ཚོ་བཀའ་བཏང་ཡག་གི་དབང་ཚད་ཡོད་མ་རེད། དེ་ཡིན་དུས་ཚང་མ་ཁོ་རང་ཚོ་རང་དབང་གི་ཐོག་ནས་གནང་གི་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་སྐུའི་ཡང་སྲིད་དང་འབྲེལ་བ་ཡོད་པའི་གི་གནད་དོན་འདིའི་སྒང་ལ་ན་ནིང་ཕྱི་ཟླ་9པའི་གི་གྲོས་ཚོགས་དེ་ཚར་བའི་རྗེས་ལ་བཀའ་ཤག་གིས་ལངས་ཕྱོགས་ཀྱི་དོན་ཚན་དྲུག་གི་གསལ་བསྒྲགས་ཅིག་བཏང་ཡོད། དེའི་ནང་ལོགས་ལ་གསལ་པོ་གསལ་རྐྱང་ཡིན། དེའི་ནང་ལ་ཡོད་བསྡད་པ་འདི་གའི་ཚང་མ་ལོ་ཆོས་ཚོགས་རབ་དང་རིམ་པས་ཀྱིས་ཚོགས་བཞག་པའི་གི་ལས་རིམ་རྣམ་གཞག་མ་རེད་པ། ཚོགས་བཞག་པའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ང་ཚོ་འདི་བྱེད་བསྡད་ཡོད། དེ་ཡིན་དུས་ད་ལྟ་འདིའི་ཚོགས་པ་འདི་ནང་ལོགས་ལ་ཡོད་བསྡད་ཡ་དེ་Cameron David Warner ཟེར་མཁན་དེ་རེད། ཨ་ནི་Martijn van Beek རེད། Carol Markram ཟེར་དེ་University of Colorado ནས་རེད་ཤག་ཨ་ནི་Fabian ཟེར་མཁན་ཁོང་ཚོ་གཙོ་བོ་མི་བཞི་ཅིག་གིས་འགན་འཁྱེར་འདི་བྱེད་ཀྱི་འདུག་འདི་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་མཉམ་རུབ་བྱེད་ཡ་གི་བསམ་བློ་གང་ཡང་མེད། ཁོ་རང་ཚོ་ཞིབ་འཇུག་སུ་མཉམ་དུ་བྱེད་ཀྱི་ཡོད་ནའི་ཁོ་རང་ཚོ་སྙན་ཐོ་ག་རེ་བཏོན་པ་ཡིན་ནའི་འདིའི་ཐོག་ལ་ཡང་ང་ཚོའི་གི་བདག་པོ་རྒྱག་དགོས་ཡ་གལ་མེད་དེ། ཡིན་ནའི་དམིགས་བསལ་གྱི་ད་ལྟའི་རིང་ག་ལ་དགག་པ་རྒྱག་དགོས་ཡ་གལ་མི་འདུག་ག་རེ་ཟེར་ན་ཁོ་སྙན་ཐོ་མ་བཏོན་བར་དུ་ང་ཚོས་ག་རེ་བྱས་ཡོད་མེད་དེ་ཧ་གོ་གི་མ་རེད་བ། དེ་ནང་བཞིན་བྱས་ནས། ད་ལྟ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ན་ནིང་སྤྱི་ཟླ་10པའི་གི་ཚེས་4ལ་ཨ་རིའི་གཞུང་གི་གོ་སྒྲིག་གི་འོག་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཕར་ཕེབས་ནས་ཚོགས་འདུའི་ནང་ལོགས་ལ་མཉམ་ཞུགས་གནང་ཡོད་རེད། དེ་ཉམས་ཞིབ་བྱེད་མཁན་འདི་ཁོ་ཚོགས་པ་བྱེ་བྲག་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཉམས་ཞིབ་ཀྱི་གྲུབ་དོན་ལ་ཡང་ང་ཚོའི་གི་བདག་ཏུ་བཟུང་དགོས་ཡ་མེད་ཞེས་ལབ་ཀྱི་ཡོད། ག་རེ་ཟེར་ན་ཉམས་ཞིབ་ཁྱོན་ཡོངས་ནས་ཡག་པོ་ཡོད་རེད་དེ། ཡིན་ནའི་གནད་དོན་ཁ་ཤས་ཅིག་གི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་འཁྱེར་སོ་དང་གནས་ཚུལ་ཁ་ཤས་ཅིག་ཕྱིར་བསྒྲགས་བྱས་འདུག་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་བསམ་ཡ་དེ་འདྲའི་གི་གནས་ཚུལ་ཁ་ཤས་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཨ་ནི་གནད་དོན་འདི་གསལ་པོ་བྱས་ནས་བཟོ་ཡོད་རེད་ཟེར་ནས། དེ་ཡིན་དུས་ཙམ་པ་ད་ལྟ་སྒྲིག་འཛུགས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོས་ག་རེ་ཟེར་དགོས་རེད། ད་ལྟ་འདིའི་སྒང་ལ་ང་ཚོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་གང་ཡང་མེད་ཟེར་ནས་འདི་གཅིག་གསལ་པོ་ཞུ་ན་བསམས་སོང་། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གཏམ་བཟང་ཟེར་ཡ་དེ་ད་གཏམ་བཟང་ཡིན་ན་མེད་ན་ཟེར་ཡ་དེ། ད་ད་ལྟ་ལས་རིམ་འདི་བགྲོ་གླེང་འགྲོ་བསྡད་རེད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ན་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་ལས་རིམ་རྣམ་གཞག་བསྟན་ཡོང་དུས་མར་གཟིགས་ནས་སྤྲད་ཡོང་དུས་གོ་སྐབས་གནང་དགོས་དཔེ་གལ་ཆེན་པོ་རེད། ཁ་ཐུག་ཁ་ཐུག་གཙང་མ་ཆགས་སོང་ན་རང་གཞན་ཚང་མ་ལ་ཕན་གི་རེད། སྤྱི་ཚོགས་ལ་ཕན་གི་རེད། ད་ད་ལྟ་དཔལ་ལྡན་བཀའ་ཤག་གིས་ད་ནངས་ངེད་ཀྱི་དོགས་འདྲི་དང་འབྲེལ་བའི་དོན་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་ཞུ་གི་ཡོད། ལས་རིམ་ག་རེ་འགྲིག་མ་སོང་། ལས་རིམ་དེ་ད་རིང་ད་ནངས་ཞོགས་ཀས་སྐུ་ཡི་ཡང་སྲིད་དང་འབྲེལ་བ་དེ་ང་ཚོ་སྒྲིག་འཛུགས་དང་འབྲེལ་བ་མེད་གསུངས་སོང་། ངས་ཡོད་ཟེར་ཡོད་པའི་དཔང་རྟགས་འདི་འདུག་ཡི་གེ་གཏོང་རྒྱུ་འདི་ནང་ལོགས་ལ་བོད་པ་སོགས་ཀྱི་མིང་དང་མིང་བསྟན་པ་ཆོག་ཅིག་དེ་ནང་གཅིག་སི་ཊི་ལས་བྱེད་ཀྱི་ལས་བྱེད་རེད། མིང་བསྟན་ཆོག་གི་རེད་པས། ནང་མིང་གསུང་རོགས་གནང་། ཨོ་ཡ། འདི་ནང་ནས་ཚེ་ཐར་རྡོ་རྗེ། རྒྱ་མཚོ། ཚེ་རིང་། དེ་ཚོ་གསུམ་རེད་འདི། ཡི་གེ་གཏོང་ས་དང་ད་ད་ལྟ་གཅིག་ག་རེ་གསུངས་སོང་། ཧ་ཅང་གི་ཛ་དྲག་ཆེན་པོ་དཔལ་ལྡན་སྲིད་སྐྱོང་གི། ད་དེ་ང་ཚོ་གི་ཇུས་གཏོགས་བྱེད་ཀྱི་མེད། འགན་འཁུར་མེད། ཆོས་བརྒྱུད་སྤྱི་འཐུས་ཆོས་ལུགས་བླ་ཆེན་ཡོངས་སུ་རྫོགས་པའི་མཚན་རྟགས་བཀལ་བསྡད་པ་དེ་ལ་བདག་པོ་མ་བརྒྱབ། ལགས། དམིགས་བསལ་ཚོགས་ཆེན་མི་100ལྷག་ཟེར་གི་ཚོགས་ཆེན་རིམ་པ་ཟེར་ཡ་དེ་ལ་བདག་པོ་མ་བརྒྱབ་དེ་ད་ག་རེ་བྱེད་པ་རེད། ལས་རིམ་རྣམ་གཞག་དེ་འོ་དཔལ་ལྡན་ཚོགས་གཙོ་མཆོག་འདི་ནང་གོང་ས་མཆོག་སྒེར་དང་སྐུ་སྒེར་ཡིག་ཚང་ལ་མ་གཏོགས་བདག་པོ་མེད་ལབ་གི་ལབ་གི་ད་ཕ་ན་ཞུས་ཅིག་གི་དེ་དེ་ལ་ད་དེ་བདག་པོ་རྒྱག་མི་ག་རེ་བྱས་ན་བྱས་རང་ཡིན་མདོག་མདོག་གསུངས་དང་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགན་མ་ཕོད་ཀྱི་བཀའ་མོལ་རེད་ཅེས་ཞུ་གི་ཡོད། ང་ཚོ་བརྡ་ལན་སྤྲད་གི་ཡིན། ཁ་གཏད་གཅོག་གི་ཟེར་ན་ཨོ་ཙི་ར། དེ་ཚོ་འགན་མ་ཁུར་བའི་སྐད་ཆ་རེད་ཞེས་འདི། བརྒྱུད་ལམ་གཞན་པ་ཐོག་ནས་གསུང་ཡ་རེད་མ་གཏོགས་འདི་ལས་རིམ་ ཆོས་བརྒྱུད་ལ་ཅིག་ས་ཡིག་རྒྱག་བཞག་བཞག་འདུག་དེ་རིང་འདི་ནང་ཆོས་བརྒྱུད་ཤིན་ཏུ་ཚང་མ་དང་ཕལ་ཆེར་འདི་ནང་འདུག་དེ་ཚོ། དེ་ཚོ་ཚང་མས་གི་ས་ཡིག་རྒྱག་འཇོག་འདི་ནང་ཡོད་རེད། ཡི་གེ་གཏོང་རྒྱུ་འདི་རེད་རེད། སྒྲོལ་མར་གཏོང་རྒྱུ་དེ། ད་རེས་འདི་མཐོ་སློབ་ཁ་ཤས་འདུག་ཕྱི་རྒྱལ་གྱི་མཐོ་སློབ་ཡུ་ནི་ཝར་སི་ཊི་ཁ་ཤས་མིང་འདུག་ད་རེས་འདི་ནང་ཁྱེད་ཚོ་འདི་ཁ་བྱང་དེ་དྲ་ཐོག་ནང་གཏོང་ཁ་བྱང་གཏོང་སུ་ཡིན་ན་འཛུལ་ཞུགས་གཏོང་རོགས་ཝེལ་ཁམ་ཡོད་གསུངས་བཞག་འདུག་དེ་གཏོང་ས་སུ་རེད་ཡིན། དྲ་མིག་འདི་དྲ་མིག་ཚང་མ་ཡོད་རེད། ད་གཏོང་ས་སུ་སུ་གི་དྲ་མིག་རེད། དྲ་མིག་དེ་རྩད་གཅོད་བྱས་པའི་ཐོག་ནས་ཞུ་གི་ཡོད། བྱས་ཙང་ད་རེས་འདི་འབྲེལ་བ་མེད་ན་འགྲིག་གི་རེད། ཡིན་ནའི་ད་ལྟ་ཛ་དྲག་བཀའ་མི་རེད་ད། ང་ཚོ་དེ་ཇུས་གཏོགས་བྱས་མེད་མདོག་མདོག་ཁོ་རང་སྒེར་ཡིན་མདོག་མདོག་བྱས་ཏེ་ཛ་དྲག་རེད་ཞུ་གི་ཡོད། དགོངས་སེལ་ཞུ་དགོས་ན་ཞུ་དགོས་ཡ་རེད། དེ་ཚོ་དངོས་གནས་ཚོ་བཀའ་ཤག་འགན་འཁུར་དགོས་ར་འདི། ད་དེ། བོད་གཞིས་བྱེས་གཉིས་དང་ཆོས་བརྒྱུད་བླ་ཆེན་ཡོངས་རྫོགས་པའི་ས་ཡིག་རྒྱག་ཆོག་འདུག་ལ་སུ་སྤྲུལ་ཇུས་གཏོགས་མེད་སྒེར་མེད་རྩ་ཆེན་དུ་ག་རེ་བྱེད་དགོས་རེད། ལས་རིམ་རྣམ་རྒྱལ་གསུང་རོགས་གནང་། ལས་རིམ་རྣམ་རྒྱལ་ཡིན་པ་དེ་ཚུགས་ཚུགས་ཆོག་ལས་རིམ་ད་ག་རང་ཞུ་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཚོགས་ཀྱི་ལས་རིམ་འདི་དཔལ་ལྡན་ཚོགས་གཙོ་མཆོག་གི་སྟངས་འཛིན་གྱི་འོག་ནས་ཏག་ཏག་འགྲོ་ཐུབ་པ་ཡིན་ན། ཚང་མ་ལ་ཡང་ཕན་ཐོགས་ཡོང་ཡ་ཅིག་ཡོང་གི་རེད། ད་ལྟ་སྲིད་སྐྱོང་གིས་འགན་འཁྱེར་མ་སོང་། བཀའ་ཤག་གིས་འགན་འཁྱེར་མ་སོང་གསུང་གི་ཡོད་རེད། དེའི་གནད་དོན་དེ་དང་པོ་མགོ་ཚོས་པ་བྱེད་དགོས་རེད། བཟང་ཕྱོགས་ཀྱི་ཡིན། ངན་ཕྱོགས་ཀྱི་ཡིན། དེའི་རྒྱབ་ལྗོངས་དེ་གའི་ཚང་མ་མེད་པ་བྱས་ལ་འཛམ་བུ་གླིང་ནང་ནས་སུས་ག་རེ་བྱེད་ཀྱི་ཡོད་པ་ཚང་མ་ལ་ང་ཚོ་བཀའ་བཏང་ས་འགྲོ་གི་ཡོད་མ་རེད། བཀའ་ཤག་གི་ངོས་ནས་ད་ལྟ་བར་དུ་ཆོས་ཚོགས་རིམ་པ་ཚོགས་བཞག་པ་དང་ཐག་གཅོད་ག་རེ་ཡོད་པ་ད་ག་རང་མུ་མཐུད་ནས་གནས་བསྡད་ཡོད་མ་གཏོགས་ཅིག་གི་འདི་ལ་འགྱུར་བ་སྤུ་ཙམ་ཅིག་ཡོད་མ་རེད། འདི་བཏང་ཡག་གི་དབང་ཚད་ཡོད་མ་རེད། དེ་ཆོས་རིག་ལས་ཁུངས་གོ་སྒྲིག་ཞུས་བཞག་པའི་གི་ཆོས་ཚོགས་སྔ་རྗེས་ཚོགས་པ་རེད་བ། འདི་ལ་ཡང་འགྱུར་བ་བཏང་གི་ཡིན་ཟེར་ལབ་གི་ཡོད་མ་རེད། ཚོགས་པ་འདི་འདྲའི་ཅིག་གིས་ཉམས་ཞིབ་ཅིག་བྱེད་ཀྱི་ཡིན་པའི་ལབ་པའི་རྒྱུ་མཚན་ལ་བརྟེན་ནས་འདི་བཀའ་ཤག་གི་རྒྱབ་སྐྱོར་དེ་འདྲ་གང་ཡང་མེད། འདི་ལ་ཡང་ད་ལྟ་བཟང་ངན་གྱི་མཐོང་ཚུལ་གང་ཡང་མེད། ག་རེ་ཟེར་ན་ཁོ་དམིགས་ཡུལ་བཟང་ང་གཅིག་གི་ཆེད་དུ་བྱེད་ཀྱི་ཡོད། དམིགས་ཡུལ་སྡུག་ག་གཅིག་གི་ཆེད་དུ་བྱེད་ཀྱི་ཡོད། དེ་ང་ཚོ་ཤེས་ཀྱི་མེད་ད་ལྟ། ཡིན་ནའི་དངུལ་དེ་རྒྱ་ནག་གཞུང་གི་རེད་མི་འདུག་དེ་ང་ཚོས་ལབ་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་འདི་ལ་ཡ་ཚང་མ་ལོག་གི་མཚམས་མཚམས་ང་ཚོ་གྲོས་ཚོགས་ར་བ་དེ་ནང་ལ་ཡ་གསུངས་པའི་སྐབས་ལ་བཀའ་ཤག་པའི་དབང་ཆེན་པོ་ཞེ་པོ་ཅིག་ཡིན་པ། མཚམས་མཚམས་རྒྱ་གར་གཞུང་ལས་དེ་ནས་མར་བཀའ་བཏང་བཞག་ཡོད་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལས་བཀའ་བཏང་བཞག་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་དེ་དེ་འདྲའི་སྤྱི་ཚོགས་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ཤེས་དགོས་ཀྱི་རེད། ང་རང་ཚོ་བཀའ་ཤག་གི་ལས་འགན་དེ་ཤེས་དགོས་ཀྱི་རེད། ང་རང་ཚོ་གནས་བབ་དེ་མཁྱེན་པའི་ཐོག་ནས་ང་ཚོ་ལས་ཀ་བྱེད་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་ད་ད་ལྟ་ཞུ་ཡས་དེ་ག་རེ་ཞུ་གི་ཡོད་ཟེར་ན། ཚོགས་པ་འདི་གིས་ཞིབ་འཇུག་བྱེད་ཀྱི་ཡོད་པ་འདི་ཁོ་རང་ཚོ་རང་གི་སྒེར་གྱི་ཐོག་ནས་བྱེད་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་གང་ཡང་མེད། འདི་ལ་ཡང་རྒྱབ་སྐྱོར་གང་ཡང་མེད། དགག་བྱ་ཡང་གང་ཡང་མེད། ད་ད་ལྟ་མིང་གསུམ་གྱིས་བཏོན་གནང་སོང་། དེ་ང་ཚོ་རྩད་གཅོད་བྱེད་ཀྱི་ཡིན། ཁོ་རང་ཚོའི་གི་ཡི་གེ་བཏང་ས་དེ་སུ་ལ་བཏང་ཡོད་ན་སྲིད་ཀྱི་རེད་བ། ད་དང་པོ་དེ་ཁོ་ཚོས་གོ་བསྡུར་བྱས་པའི་སྐབས་ལ་འདི་ལ་འདི་ལ་འབྲེལ་བ་བྱེད་ན་ཟེར་ཡ་མ་གཏོགས་ཅིག་གི་ང་ཚོའི་ལས་བྱེད་ཀྱི་ངོས་ནས་འདི་ལ་ངོས་ལེན་ཡོད་ད། ཁྱེད་རང་ཚོ་འདི་ནང་མཉམ་ཞུགས་བྱེད་ཀྱི་ཡིན་ད་ཟེར་ཡ་དེ་འདྲ་ཡོད་མ་རེད། དེ་འདྲ་ཡོད་པའི་དབང་དུ་བཏང་བ་འདྲ་བོ་བྱས་ནས་མི་ལས་ཁུངས་ཀྱི་འགན་འཛིན་ལ་བཀའ་འཁྲོལ་ཞུ་དགོས་རེད། འབྲེལ་ཡོད་བཀའ་བློན་ལ་བཀའ་འཁྲོལ་ཞུ་དགོས་རེད། ཁོང་བཀའ་བློན་གྱིས་མཁྱེན་གྱི་ཡོད་མ་རེད། བཀའ་ཤག་གིས་ཤེས་ཀྱི་མེད། དེ་ཡིན་ཙམ་པ་ད་ལྟ་མིང་བཏོན་བཞག་པའི་ལས་བྱེད་གསུམ་ཡིན་པ་ཡིན་ནའི་ལས་གཞི་འདིའི་ནང་ལོགས་ལ་མཉམ་ཞུགས་བྱས་ན་འགྲིག་གི་མེད་ཟེར་ཡ་དེ་ང་ཚོ་གསལ་པོ་བྱས་ནས་ཞུ་གི་ཡིན། ད་དུང་གཞན་པ་དེ་འདྲས་བོད་མིའི་སྒྲིག་འཛུགས་ནང་ལ་ཐད་ཀར་འབྲེལ་བ་ཡོད་པའི་ཁོང་ཚོས་འབྲེལ་བ་བྱེད་ཡ་དེ་འདྲས་ཐབས་ཤེས་བྱས་པ་འདྲ་བོ་ཕྱིན་པ་ཡིན་ནའི་དེ་ལ་ཡང་ང་ཚོས་མཐུན་འགྱུར་སྦྱར་མ་དགོས་ཟེར་ནས། གཞན་པ་ཁོ་རང་ཚོའི་མཁས་པ་དང་སུ་ཚོགས་ཀྱི་ཡོད་པ་ཡིན་ནའི་ཐུག་པ་དེ་ང་ཚོས་ཐུག་ཆོག་གི་མ་རེད་ཟེར་ནས་ཞུ་ཆོག་གི་མ་རེད་བ། འོ་དེའི་གནས་སྟངས་ཞུ་གི་ཡོད་རེད་མ་གཏོགས་ཅིག་གིས་ང་ཚོའི་ལས་འགན་མ་འགྲུབ་པ་དེ་འདྲ་རྩ་བ་ཉིད་ནས་མེད། ང་ཚོ་རྩ་འཛིན་ག་རེ་ཡིན་པ་ཐག་གཅོད་ག་རེ་བྱས་བཞག་ཡོད་པ་དེ་གས་དེ་ལ་ཡང་ཏག་ཏག་བྱས་ནས་ཟིན་ནས་འགྲོ་བསྡད་ཡོད་ཟེར་ནས་ཞུ་ཡས་དེ་རེད། ཨ་ནི་གཏམ་བཟང་དེ་ངའི་ངོས་ནས་གཏམ་བཟང་མཐོང་བ་རེད། སོ་སོའི་རྩ་བའི་བླ་མ་རེད། དབུ་ཁྲིད་ཅིག་གིས་ཨ་ནི་རེ་བ་ཅིག་བཏོན་གནང་ཡོང་དུས་ཙམ་པ་ལ་དེ་ངའི་གཏམ་བཟང་ངོ་བོ་ཐོག་ནས་མཐོང་བ་རེད། དེ་ཞུས་པ་རེད། གསུམ་བརྒྱའི་སྨོན་ལམ་ཉིན་མོ་དེ། ཨ་ནི་གཞན་པ་ཅིག་གིས་གཟིགས་ཀྱི་མེད་པ་ཡིན་ན་དེ་སོ་སོའི་དགོངས་ཚུལ་རེད་མ་གཏོགས་ཅིག་གིས་ཨ་ནི་དེ་ལ་ཡ་རེད་མ་རེད་ཟེར་ནས་ཨུ་ཚུགས་རྒྱག་དགོས་ཡ་གི་གནས་སྟངས་འདྲ་པོ་དེ་འདྲས་གང་ཡང་མེད་ཟེར་ནས། འདི་འདྲས་ཡིན། ཨ་ནི་ད་ལྟ་ཕྱོགས་ཡོངས་ནས་ད་ད་རིང་གི་བགྲོ་གླེང་འདིའི་ནང་ལོགས་ལ་བགྲོ་གླེང་གི་འགྲོས་ནང་ལ་ལྟ་ཡོང་དུས་ཙམ་པ་ཕལ་ཆེར་ད་ལོ་གཉིས་གསུམ་ནང་ལོགས་ལ་ཨ་ནི་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་འདི་སྐྱོ་རུ་འགྲོ་གི་ཡོད་པ་དང་། སྤྱི་ཚོགས་ནང་ལོགས་ལ་ཡིན་ན་གླེང་སློང་ཆུང་རུ་འགྲོ་གི་ཡོད་པ་དང་། དེ་འདྲས་མང་པོ་ཅིག་གསུངས་སོང་། ཡང་ཕྱོགས་གཞན་པ་ཅིག་ནས་སྤྱི་འཐུས་ཁ་ཤས་ཅིག་གིས་ཡང་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་འདྲས་གསུངས་སོང་། ད་འདི་སོ་སོ་སོའི་གི་གཟིགས་ཚུལ་མི་འདྲ་མི་འདྲ་དེ་འདྲས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་ང་ཚོ་ད་ལྟ་ཕར་ཚུར་ཕྱིན་པའི་སྐབས་ལ་བོད་པའི་མང་ཚོགས་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ད་ཧི་མ་ཅལ་ས་ཁུལ་ཁ་ཤས་ཅིག་མ་གཏོགས་ཅིག་ཆ་ཚང་སྐོར་ར་བརྒྱབ་པ་ཡིན། མི་མང་ནང་ལོགས་ལ་སེམས་ཤུགས་ཆག་མི་འདུག་དེ་ ད་རེས་མི་མང་རྩ་ལ་ཕར་ཕྱིན་པ་དེ་གི་ང་ཚོ་ཡིན་ནའི་ཚུར་སེམས་ཤུགས་འཕར་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་སོང་། དེ་ནང་བཞིན་ཕྱིན་ནས་རྒྱལ་སྤྱིའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཕྱིན་པའི་སྐབས་ལ་ཡིན་པ་ཡིན་ནའི་མི་མང་ཚང་མ་ལ་དོ་ཁུར་དཔེ་ཆེན་པོ་བྱེད་ཀྱི་འདུག་ལྷག་པར་དུ་ད་རེས་བཀའ་ཤག་འདི་གི་ས་གནས་ཕྱོགས་བསྐྱོད་ཕྱིན་པའི་སྐབས་ལ་གཞོན་སྐྱེས་ཚོ་ལ་ཟུར་དུ་ཐུག་ནས་ཨ་ནི་འབྲེལ་བ་བཟོ་གི་ཡོད། ག་རེ་ཟེར་ན་མ་འོངས་པའི་གི་འགོ་ཁྲིད་ཚོ་ཁོ་ཚོས་བྱེད་དགོས་ཀྱི་ཡོད་པའི་སོང་ཙང་། ད་ལྟ་ནས་ང་ཚོ་འདི་གྲ་སྒྲིག་བྱེད་མ་ཐུབ་པ་ཡིན་ན་ང་ཚོའི་མི་རབས་འདི་གི་མ་འཇོན་པའི་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་ནས་ཨ་ནི་གཞོན་སྐྱེས་ཚོ་ལ་ཡང་དམིགས་སུ་བཀར་ནས་འབྲེལ་བ་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡང་ཨ་ནི་བཀའ་ཤག་གི་ངོས་ནས་ནུས་པ་གང་ཡོད་པ་དེ་བཏོན་བསྡད་ཀྱི་ཡོད། མ་འོངས་པ་ཡིན་ནའི་དེ་ལས་ལྷག་ཐབས་ཇུས་བཟང་ང་བྱས་ནས་ག་རེ་བཏོན་ཡ་ཡོད་པ་ཡིན་ནའི་རིག་པ་སྒྲིམ་བྱས་འདོན་ཡ་ཡིན་མ་གཏོགས་ཅིག་གིས་འདུག་བྱེད་བསྡད་ཡ་མེད་ཟེར་ནས་དེ་ཅིག་གསལ་པོ་ཅིག་ཞུས་ན་བསམས་སོང་།